ད་ད་རེས་མོ་སློབ་གྲྭར་ཀར་ན་ཝལ་ར་ད། ཞི་མིའི་ཌྲེ་སི་བྱས་ད་མོ། ང་ལ་མེག་ཨབ་བྱོས་ད་ལ་གདོང་པ་སྟོན་ན་མེག་ཨབ་སྟོན་ན། དེ་སྟོན་ན། ཡག་པོ་བྱིན་དེ་ད་གདོང་པ་ཁ་ཐུག་བྱིན་དེ་ད། ཨ་མ་མོ་མཛེས་དྲགས་ཆགས་འདུག་ད། ད་ད་རེས་སློབ་གྲྭ་ལ། བདེ་སྐྱིད་སྙིང་རྗེ་ཤོས་ཡིན་ཟེར་ད་རེད། གདོང་པ་ལག་མ་འཆང་ཨ་གོ་སེ། མོ་ག་འདི་ལྟར་གདོང་པ་ལ་ཆུ་རང་མོ་དེ་ང་ལ་སྟོན་མོ་དེ། ཁོང་ཚོ་ཧྥ་རན་སི་ནས་སླེབས་རེད་ད་ཁོང་ཚོ། ཆོས་དར། དེ་འོ་མེད་ཆོས་དར། ད་ཁོང་ཚོ་ཧྥ་རན་སི་ནས་སླེབས་ད་ཕི་ལིག་སི་བུས་ན། བུས་ན་ཞི་མི་རྒྱ་མ་སེ། འགྲིག་ཤག་ཨ་མ་ཆོས་དར་ཆེན་པོ་ཆགས་འདུག་ད་དཀོན་མཆོག་གསུམ། ལགས་སོ། ད་ལགས་སོ་ལ་ཡི་དེ། བུས་ལ་མོ། ཀརྨ་སྒྲོལ་མ་དེ། ཀརྨ་སྒྲོལ་མ་དེའུ་ཀརྨ་སྒྲོལ་མ། ཝེ་བུས་ལ་མོ་དེའུ། རྣམ་རྒྱལ། བཀྲ་ཤིས་བདེ་ལེགས་རྣམ་རྒྱལ། ད་ལགས་སོ་ཁོ་ཚོ། ལགས་ལགས་ད། ད་བསྡད་ཤོག་གཉིས་ཐུག་རེད་ད། ཡ་ད་ཐམས་ཅད་གཉིས་ཀ་ཐོག་མ་རེད་སྤུན་ཀྱག་གཉིས་ཀ། ཨ་དེ་ཀརྨ་སྒྲོལ་མ་དང་བུས་ལ་མོ། ཨ་མ། དེ་ཆོས་དར་ལ་ཐམས་ཤིག་སྐྱོ་ཆེ། ཨ་ཅག་ཀརྨ་སྒྲོལ་མ་ཡི་ལས་ས་ཆོས་དར་ཐམས་ཤིག་ཀརྨ་སྒྲོལ་མ་ཨ་ཅག་ཀརྨ་སྒྲོལ་མ་ཐམས་ཤིག་ཁྱེད་དགའ་བོ་ཡོད་ཨ་སྐྱོ་སྐྱོ། སྐྱོ་ཆེ་ཨ་ཅག་ཀརྨ་སྒྲོལ་མ་ཐམས་ཤིག་ཨ་ཉན་པ་གཅིག་ད་སྐྱོ་སྐྱོ། ཀརྨ་སྒྲོལ་མ་སུ་རེད། དེ་ཉི་མ་གདོང་པ་ལ་མེག་ཨབ་བྱོས་ས་ཁྱེད་ལ་ཐམས་ཤིག་ད། ང་གཉིས་དང་པོ་མོ་ནི། སི་དང་ངེད་ཀྱི་སྡེར་ཁ་ཨེ་འདྲ་འགྲོ་ཆགས་སོང་། ད་ངས་ལ་ས་འདི་ལ་ང་ད་རིང་དེ་ལུག་སྤུས་རག་མ་སོང་ལ་ས་ད་ཁོ་རང་དེ་མེ་ཏོག་འདུག་ས་ལྗང་གུ་གི་མཚོན་ཆ་འགྲོ་ཕྱིན་ད་འདུག་ས་ཡིན་རོ། ཨ་ནི་དེ་ལ་དེ་དོ། དེ་ཟུར་ལ་དེ་ནི་ཇུས་དང་ཆང་འགྲོ་ལ་ར་ད། འོ་དེ་འདྲས་ཅིག་དེ་རྒྱབ་ལོགས་དེ་ལ་ཕུལ་ཤིང་། ཨ་ནི་དེ་ལ་འདི་བྱེད་རོ། ག་རེ། ད་ང་འདི་གི་གོ་ནི་གོ་ནི་བརྗེད་འགྲོ་འདུག་དཀོན་མཆོག་གསུམ། ཨ་མ་ག་རེ་ད། འོ་ཡ་ད་འདི་ད་བརྗེད་རྗེས་སུ་ག་རེ། ཨ་ཙི་ད་དཀོན་མཆོག་གསུམ་ཡ་མ་ཚང་། ཨ་འདི་འདི་རྒྱབ་ལོགས་ལ་ད་ནི། བིས་ཀིཊ་དེ་ཚོ་ཚང་མ་ད་ང་མཐོང་གི་མི་འདུག་འདི་ག་ཤི་མ་ཤི། རེ་འགྲོ་བྱས་ཨ་ནི་མར་གལ་ཆེ་ཤོས་མར་ཆ་ཆ་བྱས་ཚ། རོ། ཨ་འདི་ལ་ངས་སྡེར་ཁ་ཆུང་ཆུང་ཅིག་འགྲོ་ཞིག་བྲིས་ཡོད་ད་རེད། ད་སོ་སོ་སེམས་པ་འགྲོ་ཅིག་རོ། འདི་འགྲོ་ཞིག་བྲིས་ཡོད་ད་དོ། ཡག་པོ་ཞེ་པོ་ད་ཆགས་ཡོད་མ་རེད་ད་ངས་བྲིས་ཤག་ཨ་འདི་ཤིང་ཏོག་ཕྱེ་མ་བོ། ཨོ་ད་ཞེ་བ་ལ་དྲན་པ་ཅི་ཟེར་རུ་ད་ཕྱེ་མ་བོ། ཨ་ནི། ཨ་འདི་ལ་ད་ད། འབྲས། ཀ་ཇུ། རྒུན་འབྲུམ། གྲོ། ཨ་ནི་དེ་རིང་ང་ལ་ཏིང་བདུན་མ་ཤོར་མ་ར་ད་ཨེ་འདྲ་འགྲོ་ཅི་རེད། ཨ་ངེད་ཀྱི་ལོ་གསར་གྱི་ད། སྡེར་ཁ་ཡ་འགྲིག་རྒྱུ་ཨེ་འདྲའི་འགྲོ་ཆ་རེད། ད་ང་ད་དེ་བྱས་ལ་ཁ་བཏགས་དེ་ཚོ་བྱས་འབའ་དེ་ལ། ཨ་ནི་ད་དེ་ཚོ་སོ་སོ་ག་ཅིག་ད་ཟ་ཡ་ན་སྟོན་དགོས་ར། ཨ་ནི་གོང་ན་ད་དེ་བྱས་སྟོན་ཡིན། བཀྲ་ཤིས་བདེ་ལེགས། ད་ཚང་མ་ལོ་ལ་ད་ད་རིང་ལོ་གསར་ད་ཚེས་པ་1་ཆགས་བསྡད་ཡོད་རེད། ཨ་ནི་ལོ་གསར་བ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་གང་མང་མང་ཡོད། ད་དེ་ང་རང་དེ་ལ་ད་ཕྱེ་མ། ཕྱེ་མ་ཅིག་ད་ག་ལེ་རེད་འདི་ལ་ག་ལེ་རེད་ད། ད་ཕྱེ་མ་དེ་ཅིག་ལ་བྱས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་ཕ་ཇོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཁྲོ་བའི་ཆེ་བ་ར། ཡ། ཨ་ནི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཨ་ནི་རྗེས་དགོན་པ་ལ་ཐུག་ཡོད་ད། ང་ཨེན་ཊོ་པན་དགོན་པ་ལ་ཐོན་ཡིན་ད་ནི། ལོ་གསར་བཀྲ་ཤིས་བདེ་ལེགས་པཱ་ལགས། རྒྱུ་མེད་བཀྲ་ཤིས་བདེ་ལེགས། ད་གར་ཁྱེད་བུ་སོང་ཅིག་ཁྱོད་བསྡད་མི་འདུག་བས། ཀརྨ་སྒྲོལ་མ་བྱེད་ད་དེ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཆང་སྐྱོད་ད་དེ་བཏུང་ཡ་ཡིན་ད་འདྲེ་སི། ཨོ་ད་འགྲོ། ད་ང་ཚོ་གང་ལ་ཕྱེ་མ་ཟ་ཅིག་འགྲོ་ཡ་ད་པཱ་ལགས་ནང་། ཡ། ཨོ་དེ་ཕྱེ་མ་ཟ་ཤི་ད། གོ་ཤ་ཤི་ད་ཕྱེ་མ་ཨ་ལ་བེ་དོ། མི་ཁྱོད་ཚོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་ཇོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཤི་བས་ད། འོ་ཡིན་ཤག་པཱ་ལགས་མ་ནང་ལ་བྱེ་མ་ཨེ་འདྲའི་འགྲོ་ཆ་དེར། ད་ལྟ་སྡེར་ཁ་དེ་ཚོ། ང་ལ་གཅིག་རྒྱག་བྱ་བ་སོང་། སྐྱེ་མི་དོན་དེ་ཡོད་ན། ཡ་ད། ཨ་མ་གི་ཇ་དང་ད། ཆང་སྐོལ་འབྲས་སིལ་གྱི་ཆང་སྐོལ་འབྲས་སིལ། དང་དུ་ག་ལེ་ག་ལེ་ཟ་ཡིན་པ། ད་འབྲས་སིལ་ཟ་དེ་ཤ། སེ་བ་སེ་བ་གོ། མེ་མེ། ཨ་མ་གི་འབྲས་སིལ་ཟ། ཁོ་ཀ་ཡི་པི་ལེ་ཅིག་ཁྱེར་བ་ཤ་ཟ། ང་ནི་དེ་ཙོག་ད་ང་དེ་ན། ཨ་མ་ཡ་ང་ལ་དེ་ན་ཆང་སྐོལ་བླུགས་ད། ཆང་སྐོལ་ཡོད་ང་ལ་མ་ཐུག་ང་ལ་ཁ་ཟས་བླུགས་ཨ། ད་ང་ཚོ་ཐོན་ཏེ་ཡོད་ཨན་ཊི་ཝར་པན་ལ་དགོན་པ་ལ། བཀྲ་ཤིས་བདེ་ལེགས། བ་སླ་མོ་ཚང་མ། ང་ཚོ་ཕེབས་ཐོན་གོ། ལེས། དེ་ལེ་ཊི་ཆགས་སོང་ཞེ་ད་རིང་། ཨ་ཕའི་རྨོག་སུ་གོ་ཡོད་ན། འགྲོ་ཨ་མ་ནང་ལོགས། ངས་ཞག་པོ་བསྡད་དེ་བ་སམ། དེ་སྤུན་ཟླ་ཞིག་ཡོད་ཡོད། འཇར་ཏན། ཤོག་ད་རང་ཤོག་ཨ་ནི་པད་མོ་གོ་འདུག་ཝེ་ཨ་པད་མ། བདེ་བོ་ཨ་ཅག་ཅག་ཅག་མི་བདེ་བོ། བདེ་བོ་ཅག་ཅག་ཨ་ཙི་རི་འདྲེ། ང་ཚོ་ལེ་ཊི་ཆགས་སོང་། ནོར་གྱི། ང་ཚོ་ལེ་ཊི་ཆགས་སོང་པས་ཁོ་ར། ང་ལེ་ཊི་ཆགས་སོང་། ཡ་ད་ང་ཚོ་ལོག་འགྲོ་གི་ཡོད་ད། ད་རིང་དགོན་པ་ལ་ཏི་སི་ག་ལ་གི་རེད། ཞེ་དྲག་ཡུན་རིང་པོ་དེ་ཡང་རག་མ་སོང་། ཅིག་ག་ལ་གི་རེད། ང་ཚོ་ངོ་ཤེས་པ་རེད་ར། ཚང་མ་ནང་ལ་ལོག་འདོད་བྱེད་ས། ཨ་ནི་ང་ཚོ་ལོག་འགྲོ་ཡ་ཡིན། ཨ་ནི་ད་དགོང་དག་པར་ཊི་འགྲོ་བཞིན་ཡོད་ས། ད་ཨན་ཊོ་པན་ད་ཡིན་ནས་འགྲོ་ཡ་ཡིན་མེད་ཤོར་ཡོད་མ་རེད་ཡ། ད་ཡིན་ནས་ཨེ་ཡོང་ན་རྗེས་ཀྱི་བརྙན་ཐུང་ད་དེ་གི་ལོ་གསར་གྱི་བརྙན་ཐུང་མཉམ་དུ་ལ་མ་མཐུད་ནས་བཟོ་ཡ་ཡིན། ཚང་མ་ལོ་ལ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ད་ལྟ་ངའི་མགོ་སྐྲ་དཀར་པོ་སྐྲ་དཀར་པོ་མཐོང་དེ། སྐྲ་དཀར་པོ་མང་ཞིག་སྐྱེས་འདུག་ཨ་ཡ་ཕྱུ་པ་ད་ལྟ་ཨ་ཅག་ཅིག་གིས་སྤྲད་སོང་ར། ང་ཕྱུ་པ་ད་ཚང་མ་ད་ཊའིཊ་ཆགས་དང་རྒྱག་པ་ཆགས་ནས་ཁ་ཚ་ཕྱུ་པ་སྤྲད་སོང་། སྙིང་རྗེ། ཚང་མ་གསར་པ་རེད་འདུག་ད་ནས་འདི་ཏི་ཞིག་ང་ལ་ཆེ་དྲགས་ཤིག་དེ་ལུག་དྲགས་འདུག་འདི་ཕྱིན་དེ་འདྲ་ཕྱུ་པ་ཚོས་གཞི་ད་དཔེ་ཀ་ལར་སྤང་པོ་སྙིང་རྗེ་མོ་འདུག་ཡ། ཨེ་འདི་རེད། རྗེས་ཀྱི་ཏིང་ཏིང་གི་ཕྱི་གོ་རང་ཚང་མ་ལོ་ལ། Ik heb nog steeds geen water.